གཅོད་སྐུ་ཚབ། ད་ག་ནང་བཞིན་སུད་སི་ལིག་ཏེན་ཤྟེན་བོད་རིགས་མི་མང་ཚོགས་གཞོན་གང་ལ་སྐལ་བཟང་ལགས། ད་རེས་དམིགས་བསལ་སུད་སི་ས་གནས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ཚོགས་གཙོ་གོ་པེ་ཡོན་ཏན་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་ཨ་རི་ཨ་མི་བ་ཆེ། ད་ལྟ་དེ་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་གཙོ་ཡིན། ང་ཚོ་ད་ལྟ་དེ་ཚོགས་གཙོ་གཉིས་ཡོད་རེད། ཡིན་ན་དེ་རིང་ཚོགས་གཙོ་ཀརྨ་བདེ་ཆེན་ལགས་དུས་ཚོད་འགྲིག་མེད་ཙང་དགོངས་པ་ཞུས་རེད། ང་དེ་རིང་ཕྱོགས་ཙམ་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ངོ་སྤྲོད་བྱས་བྱས་ནས་ང་ཚོའི་དམིགས་ཡུལ་ཏིག་ཏིག་དང་རང་བཙན་ཐོག་ནས་ཕྱོགས་ཙམ་འགྲེལ་བཤད་རྒྱག་ཡ་ཡིན། ད་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཟེར་ན་སུད་སི་གཞོན་ནུ་བཙུགས་ཡ་ག་རེ་བཙུགས་པ་རེད་ཟེར་ན། 1970ཚེས་སྤྱི་ཟླ་3པའི་ཚེས་29ལ་བཙུགས་པ་རེད། ཨ་ནི་དེ་དུས་ག་ལ་ནི་དེ་རིང་བར་དུ་རང་བཙན་རྩོད་ཀྱི་ཡོད་རེད། ཨ་ནི་ཁྱེད་རྣམ་པ་ཚང་མ་སྔོན་མ་བོད་ལུང་པ་རང་བཙན་ཡོད་པ་མཁྱེན་གྱི་ཡོད་ར། ཨ་ནི་ད་རྒྱལ་སྤྱིའི་ཁྲིམས་ཐོག་ནས་གཟིགས་པ་ཡིན་ན། རྒྱལ་ཁབ་ཅིག་རང་བཙན་ཡིན་པ་ལ་གནད་དོན་གསུམ་ཚང་བ་དགོས་འདུག་ཨ། གནད་དོན་དང་པོ་དེ་ག་རེ་ཟེར་ན། མི་མང་ཡོད་པ་བྱས། འདི་ད་ང་ཚོ་བོད་རིགས་མི་མང་ཡོད་ར། ཨ་ནི་གནད་དོན་གཉིས་པ་དེ་ག་རེ་ཟེར་ན། ལུང་པ་ཅིག་ཡོད་པ་བྱས། འདི་ད་ང་ཚོ་ཆོལ་ཁ་གསུམ་དབུས་གཙང་མདོ་སྟོད་དུ་མདོ་སྨད་ཡོད་ར། དེ་ཡ་ཟེར་བ་ཡོད་པ་བྱས། ཨ་ནི་གནད་དོན་གསུམ་པ་དེ་ག་རེ་ཟེར་ན་གཞུང་། འདི་ད་ང་ཚོ་བོད་གཞུང་ཉི་མ་དགའ་ལྡན་ཕོ་བྲང་ཡོད་པ་བྱས། སོང་ཙང་དེ་གི་བྱས་ན་ཁྲིམས་ཐོག་ནས་གཟིགས་པ་ཡིན་ན། ཨ་ནི་ལོ་རྒྱུས་ཐོག་ལ་གཟིགས་པ་ཡིན་ན་ང་ཚོ་ཉི་མ་རང་བཙན་ཡོད་པ་གསལ་པོ་བསྟན་ཡ་ཡོད་རེད། དེ་གི་བྱས་ན་ད་ང་ཚོ་བོད་རིགས་མི་མང་རང་བཙན་རྩོད་ཡ་ཐོབ་ཐང་དེ་རང་བཞིན་ནས་ཡོད་རེད་བསམ་གྱི་འདུག་ད་ང་ཚོའི་སུད་སི་གཞོན་ནུའི་ལྟ་བ་དེ་རང་བཙན་རེད། འདིའི་ཐོག་ནས་ང་ཚོ་གོ་རྟོགས་སྤེལ་ཡ་ཆེད་དུ་ལས་འགུལ་འདྲ་མིན་དེ་བྱེད་དགོས་རེད། ད་ང་དེ་ཕྱོགས་ཙམ་ང་ཚོའི་ཕྱག་ལས་ག་རེ་ག་རེ་གནང་ཡོད་ངོ་སྤྲོད་བྱེད་ཡ་དེ་བྱེད་ཡིན། ནམ་རྒྱུན་ནས་ང་ཚོས་ག་འདྲ་འགྲེལ་བཤད་རྒྱག་ཡོད་རེད་ཟེར་ན། སུད་སི་གཞོན་ནུ་ལ་ཀ་བ་གསུམ་ཡོད་པ་བྱས། ཀ་བ་དང་པོ་དེ་ག་རེ་ཟེར་ན་སྲིད་དོན་གྱི་འཐབ་རྩོད། དེའི་ཐོག་ལ་ང་ཚོས་དམིགས་བསལ་འགྲོ་བ་མིའི་ཐོབ་ཐང་ཐོབ་རྒྱུ་ཤུགས་རྒྱག་གི་ཡོད། ཨ་ནི་ད་ག་ནང་བཞིན་དེང་སང་སྤྱི་ཚོགས་དྲ་ལམ་དྲ་རྒྱ་བརྒྱུད་ནས་གནས་ཚུལ་སྟོན་ཡ་དང་། དཀའ་ངལ་གང་བྱུང་བྱུང་ཡོད་པ་དེ་ཚང་མ་སྟོན་ཡ་བྱས། དེའི་ཐོག་ལ་ཤུགས་རྒྱག་པའི་དེང་སང་དཔེ་མི་སྲིད་གལ་ཆེན་པོ་རེད། ཕལ་ཆེར་མི་མང་མང་ཆེ་སྤྱི་ཚོགས་དྲ་ལམ་ནས་དེའི་གནས་ཚུལ་དེ་ཐོན་གྱི་ཡོད་ར། དེའི་ཆེད་ང་ཚོ་དེ་ལ་ཤུགས་རྒྱག་གི་ཡོད། ཨ་ནི་ད་ལོ་ལྟར་རེ་བཞིན་ང་ཚོ་དེའི་ཚོགས་ཆེན་ཚོགས་པ་རེད། ཉི་མ་གསུམ་རིང་ལ། འདི་ག་ལ་ཚོགས་ཆེན་རང་འདི་ད་ཆུ་ཚོད་ཁ་ཤས་མ་ཤེས་ར། ཡིན་ན་ཉི་མ་གསུམ་རིང་ལ་ཞོགས་ཀས་སྔ་པོ་ནས་དགོང་དག་བར་དུ་ཟབ་སྦྱོང་འདྲ་མིན་དེ་གྲ་སྒྲིག་བྱེད་དགོས་རེད། ད་བོད་པའི་ཆབ་སྲིད་ཐོག་ནས་ཡིན་ན། རིག་གཞུང་ཐོག་ནས་ཡིན་ན། ལས་འགུལ་ཐོག་ནས་ཡིན་ན། འདིའི་ཐོག་ལ་དེ་ང་ཚོའི་ཚོགས་མི་ལ་བསླབ་ཡ་བྱས། ཨ་ནི་ད་ག་ནང་བཞིན་ལོ་ལྟར་རེ་བཞིན་ང་ཚོ་Children's Camp ཅིག་ཡོད་རེད། ཕ་གི་ལ་ཟབ་སྦྱོང་བརྒྱུད་ནས་ཚིག་ལས་སླ་པོ་བེད་སྤྱོད་བཏང་སྟེ་བོད་པའི་དཀའ་ངལ་ཐོག་ནས་ལོ་རྒྱུས་ཐོག་ནས་དང་རིག་གཞུང་ཐོག་ནས་ནང་པའི་ཆོས་ཐོག་ནས་བསླབ་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་དེ་བོད་པའི་ཆབ་སྲིད་ཐོག་ལ་ལས་སླ་པོ་འགྲེལ་བཤད་རྒྱག་ཡོད། དཔེར་ན་ཆ་བཞག་ན་ན་ནིང་ལོ་ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཕེབས་དུས་ཙམ་པ་ལ་མཐོ་རིམ་སློབ་གྲྭ་ལ་དྲི་བ་དྲིས་ལན་ཅིག་གྲ་སྒྲིག་གནང་བ་རེད། ཨ་ནི་ཕྱག་ལས་འདི་རེད། ད་ཀ་བ་གཉིས་པ་དེ་ག་རེ་ཟེར་ན་རིག་གཞུང་བདག་པོ་རྒྱག་ཡས་རེད། དེ་ཡང་དཔེ་མི་སྲིད་གལ་ཆེན་པོ་རེད། དེ་གི་ཆེད་ནས་ང་ཚོ་ད་ལོ་བོད་ཡིག་སློབ་གྲྭ་གཞོན་ནུ་གི་བོད་ཡིག་སློབ་གྲྭ་བཙུགས་པ་རེད། དེའི་དམིགས་ཡུལ་ག་རེ་ཟེར་ན་དེ་ང་ཚོ་ཚང་མ་དེ་འཚར་ལོངས་བྱས་ཙང་དེ་ཁ་ལོ་ལ་བོད་སྐད་རྒྱག་ཡས་དེ་གོ་སྐབས་ཉུང་ཡོད་རེད། ད་གཟིམ་ཤག་ལ་པཱ་ལགས་ནང་ནས་བོད་སྐད་རྒྱག་ཡོད་ར། ཡིན་ན་ད་སློབ་གྲྭ་ལ་ཡིན་ན་ཚང་སློབ་ཕྲུག་གཞན་པ་ཚང་མ་ཕྱི་རྒྱལ་ཕྲུ་གུ་ར། ཡིན་ནས་ལས་ཀའི་སློབ་སྦྱོང་འགོ་བཙུགས་པ་ཡིན་ན་ཚང་མ་ཕྱི་རྒྱལ་ཕྲུ་གུ་ར། ཡིན་ནས་མཇུག་ལ་ཕྱག་ལས་འགོ་བཙུགས་པ་ཡིན་ན་ལས་ཁུངས་ལ་མི་ཚང་མ་ཕྱི་རྒྱལ་ར། དེ་གི་བྱས་ནས་བོད་སྐད་རྒྱག་ཡས་གོ་སྐབས་ཞེ་དྲག་མེད་པ་བྱས་ནས་བོད་སྐད་དེ་སྐྱོ་བ་ཆགས་པ་བྱས་ནས་དེ་ཕྱི་ལོགས་ལ་བོད་སྐད་དེ་མཚམས་མཚམས་དེ་འཚེར་གྱི་འདུག་ཨ། འོ་དེ་གི་བྱས་ནས་ང་ཚོའི་ཚོགས་མི་ག་རེ་དགོས་འདུག་ཨ་ནི་ཁོང་ཚོ་འདི་ལ་ང་ཡིན་གཅིག་མིན་གཅིག་བོད་སྐད་སྦྱང་སྙིང་བྲོ་གི་འདུག་ཡིན་ན་བོད་རིགས་མི་མང་གི་བོད་ཡིག་སློབ་གྲྭ་ལ་འཛུལ་ཡ་དེ་འཚེར་གྱི་འདུག་ཁ་ཚ་མ་འཚེར་གྱི་དགུང་ལོ་ཆུང་ཆུང་ར་ཨ་བ་ཚོ། ཨ་ནི་ད་ལྟ་ང་ཚོའི་ལོ་ཚད་ལ་20、25དང་30བར་ཡིན་ན་བོད་ཡིག་སློབ་གྲྭ་འཛུལ་བ་ཡིན་ན་དེ་འཚེར་གྱི་འདུག་དེ་ཁྱད་མཚར་དེ་འདུག་དེ་གི་བྱས་ན་ང་ཚོའི་འཛིན་གྲྭ་གཉིས་བཟོས་པ་རེད། ད་ལྟ་ཨ་བ་40ལ་ང་ཚོ་དེ་བོད་ཡིག་སློབ་གྲྭ་ཡོད་རེད། ཨ་ནི་དེ་ཡང་དཔེ་མི་སྲིད་ཡག་པོ་འདུག་ག་ཟེར་ན། ང་ཡང་ད་སྔོན་མ་བོད་རིགས་མི་མང་བོད་ཡིག་སློབ་གྲྭ་འགྲོ་བའི་རྒན་ཟླ་བ་ལ་དཔེ་མི་སྲིད་ཡག་པོ་བསླབ་ཀྱི་ཡོད་རེད། ཨ་ནི་ད་བོད་ཡིག་སློབ་གྲྭ་ཐོན་ནས་མཇུག་ལ་ལས་ཀ་འགོ་བཙུགས་ནས་ནི་ག་ལེ་ག་ལེ་གཟིམ་ཤག་ཐོན་ནས་ག་ལེ་ག་ལེ་རང་བཞིན་ནས་དེ་བོད་སྐད་དེ་སྐྱོ་ཆགས་ཀྱི་འདུག་དེ་ཁོ་རྒྱག་ཡ་བའི་ཞེ་དྲག་མེད་ཙང་། ཨ་ནི་དེ་གི་བྱས་ན་འཛིན་གྲྭ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ཨ་ནི་ད་ནང་བཞིན་ང་ཚོས་ད་གིན་ཞུས་པ་ནང་བཞིན་ ལོ་ལྟར་རེ་བདུན་ཕྲག་གཅིག་རིང་ལ་ཨ་ཝར་ད་ནམ་རྒྱུན་ནས་20་30་བར་དེ་རི་སྒང་ལ་ཁྲིད་བྱས་ནས་བདུན་ཕྲག་གཅིག་རིང་ལ་རྩེད་མོ་རྩེ་བྱས་ནས་རྩེད་མོ་བརྒྱུད་ནས་བོད་པའི་རིག་གཞུང་བསླབ་བྱས། ཨ་ནི་རི་ཀོན་དགོན་པ་ནས་སྐུ་ཞབས་ལགས་ཀྱིས་གདན་འདྲེན་ཞུས་བྱས་ནས་ཁོང་ཚོ་ནང་པའི་ཆོས་ཐོག་ནས་ལས་སླ་པོ་འགྲེལ་བཤད་སྐྱོན་གྱི་རེད། གཅིག་པ་དེ་Teenager Camp ཡོད་རེད། དེ་Hour Camp དེ་ཨ་ཝར་ལོ་ཚད་8་ནས་13་བར་དུ་རེད། ཨ་ནི་Teenager Camp དེ་ཨ་ཝར་14་ནས་17་བར་དུ་རེད། དེ་ལོ་ལྟར་རེ་བཞིན་ཨ་ཝར་ཚོ་བཏང་ཡ་ཡོད་རེད། དེ་ཀ་བ་གཉིས་པ་དེ་བྱས། ཀ་བ་གསུམ་པ་དེ་ག་རེ་ཟེར་ན་སྤྱི་ཚོགས་ཞབས་ཞུ། དེ་ང་ཚོ་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད། འདི་གི་ཆེད་ནས་ང་ཚོ་དེ་ང་ཚོ་ཕྱག་ལས་ག་རེ་ཟེར་ན། གཞོན་སྐྱེས་ཚོ་སེམས་ཁྲལ་འདྲ་དཀའ་ངལ་ག་རེ་ཡོད་པ་དེ་རྙེད་དེ་ཅིག་དེ་ལྟ་བྱས་ནས་མར་ཁྲིད་བྱས་ནས་དེའི་ཐོག་ནས་ང་ཚོ་དཀའ་ངལ་དེ་ཚོ་ག་འདྲས་སེལ་དགོས་རེད། ནས་དེའི་ཆོ་འཆར་གཞི་ཅིག་བཏིང་ནས་མཇུག་ལ་ག་ལེ་ག་ལེ་ལག་ལེན་བསྟར་ཡ་རང་། ཨ་ནི་ད་གིན་གསུངས་པ་ཞུས་པ་ནང་བཞིན་བོད་སྐད་དེ་གཅིག་བྱས་པས། ཨ་ནི་གཞན་པ་དེ་མང་པོ་ད་དེའི་འཚར་ལོངས་བྱེད་དུས་ཙམ་པ་ལ་བོད་པའི་རོགས་པ་ཞེ་དྲག་དང་འབྲེལ་བ་མེད་པ་བྱས། ཨ་ནི་རང་བཞིན་དུ་དེ་ཁག་ཁག་ཆགས་ཀྱི་འདུག་དེ་བོད་པའི་སྤྱི་ཚོགས་ནས། འདི་གི་ཆེད་ནས་ང་ཚོ་འཛོམས་ཡས་གོ་སྐབས་ག་ཚོད་མང་ང་ཕྱིན་ན་དེ་བོད་རིགས་མི་མང་ཚང་མ་ལ་ཕན་གྱི་འདུག་ག་ཟེར་ན་ཨ་ཝ་ཁ་ཤས་ཅིག་འབྲེལ་བ་ཞེ་དྲག་མེད་པ་བྱས་ནས་ང་ཚོ་དེ་ཨི་ཝེན་ཊི་ཅིག་བཟོས་ནས་བྱས། དེ་ནས་ཆ་བཞག་ན་ལོ་ལྟར་རེ་བཞིན་ང་ཚོ་རྐང་རྩེད་སྤོ་ལོའི་ཊུར་ན་མེན་ཊི་ཡོད་རེད། ནས་ཕ་གིའི་གཞོན་སྐྱེས་དཔེ་མི་སྲིད་མང་པོ་ཕེབས་ཀྱི་རེད། ནས་ག་ལེ་ག་ལེ་འབྲེལ་བ་མང་ང་ཆགས་བྱས། ནས་རང་བཞིན་ནས་དེ་བོད་པའི་རོགས་པ་མང་ང་ཆགས་བྱས། དེ་དོ་སྣང་སྐྱེས་བྱས། ནས་ག་ལེ་ག་ལེ་ང་ཚོའི་ཚོགས་པ་ལ་འཛུལ་བྱས་ཞབས་ཕྱི་ཞུས་བྱས། ནས་མཇུག་མ་གཅིག་བྱས་ན་དེ་བོད་རིགས་མི་མང་དེ་ཚོགས་གཞོན་དང་ཕྱག་ལས་ནི་གནང་སྲིད་ཀྱི་ར། འོ་དེའི་ཆེད་ནས་དེ་ཡང་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་ད་ག་ནང་བཞིན་དེ་གཟའ་ཟླ་བ་རེ་རེ་དགོང་དག་ལ་ང་ཚོ་གཞན་ཕན་ཡོད་རེད། གཞན་ཕན་ཟེར་ན་གཞོན་ནུ་གི་ཚོགས་པ་ཅིག་རེད། དེའི་གཟའ་ཟླ་བ་རེ་རེ་དེ་བོད་པ་སུད་སི་གསར་པ་འབྱོར་མཁན་ཚོ་ལ་ད་རྒྱ་གར་ནས་ཡིན་ན་ནེ་པཱལ་ནས་གང་ཡིན་ན་དེ་ཁོང་ཚོ་ལ་ཕྱག་རོགས་གནང་ཡས་དང་ཞབས་ཕྱི་ཞུ་ཡས་རེད། དཔེར་ན་ཆ་བཞག་ན་དེ་སུད་སི་གཞུང་ནས་ཕྱག་བྲིས་ཅིག་འབྱོར་བ་ཡིན་ན་ཚང་མ་འཇར་མན་ཐོག་ལ་ར། ཨ་ནི་དེ་ཚོ་བསྒྱུར་ཡས་བྱས། ཨ་ནི་ལན་ཅིག་བྲིས་ཡས་བྱས། ཡང་མིན་ན་ཕྱག་ལས་ལ་དཀའ་ངལ་ཅིག་འཕྲད་ཡོད་པ་ཡོད་ན་དེའི་ཐོག་ལ་ཕྱག་རོགས་གནང་ཡས་བྱས། དེ་གཞན་ཕན་གྱི་དམིགས་ཡུལ་ཏིག་ཏིག་དེ་རེད། ཨ་ནི་ད་གིན་ཞུས་པ་ནང་བཞིན་ཀིན་ཌར་ལ་གར་བྱས། ཊི་ནེ་ཇར་ལ་གར་བྱས། ཨ་ནི་དེ་མ་གཞི་མིན་པ་བྱས་ཚོགས་པ་གཞན་པ་མཉམ་དུ་ང་ཚོ་ཕྱག་ལས་དཔེ་མི་སྲིད་མང་པོ་གནང་དགོས་རེད། བོད་རིགས་མི་མང་ཡིན་ན། GSTF ཡིན་ན། ཨ་ནི་བུད་མེད་ཚོགས་པ་ཡིན་ན། རྣམས་ཚང་མ་དེ་ཕྱག་ལས་དཔེ་མི་སྲིད་ཡག་པོ་གནང་གི་ཡོད་རེད་ནམ་རྒྱུན། ཨ་ནི་ལའང་དེ་ཨ་ནི་དེ་ཡང་ཞུ་ཡ་འདོད་པ་བྱུང་སོང་། དེ་སུད་སི་གཞོན་ནུའི་ལྟ་བ་དེ་རང་བཙན་རེད་ད། ཡིན་ན་ཡིན་གཅིག་མིན་གཅིག་རང་བཙན་རྩོད་དགོས་མ་རེད། དེ་ཚོགས་པ་སྦུག་ལ་འཛུལ་ཡས་ག་རེ་ཟེར་ན། འཛུལ་ཡས་ད་དོན་དག་དཔེ་མི་སྲིད་མང་པོ་ཡོད་རེད། ཁ་ཅིག་ད་བོད་པ་གཞན་པ་ནང་འབྲེལ་བ་ཆགས་ཡས་འདོད་པ་བྱས། ཁ་ཅིག་ཆབ་སྲིད་ཁོ་ན་དོ་སྣང་ཡང་ཡོད་མ་རེད། ཏིག་ཏིག་དེ་བོད་ཐོག་ལ་སྦྱང་ཡས་བྱས། ཁ་ཅིག་དེ་བརྟན་པོ་མེད་པ་བྱས། ང་ག་རེ་ཟེར་དེ་འཚར་ལོངས་བྱས་ཚེ་བོད་པ་བོད་སྐད་འདུག་གོ་མེད་པ་བྱས། ཨ་ནི་འདི་གི་ཆེད་ནས་དེ་འདིའི་ཐོག་ལ་སྦྱང་ཡས་འདོད་པ་ཡོད་པ་བྱས། འདི་གི་ཆེད་ནས་འཛུལ་དགོས་རེད། འདི་གི་ཆེད་ནས་ཡིན་གཅིག་མིན་གཅིག་རང་བཙན་རྩོད་དགོས་མ་རེད། དེ་སུད་སི་གཞོན་ནུ་སྦུག་ལ་འཛུལ་ཡས་ཏིག་ཏིག་དེ་བོད་ལ་དོ་སྣང་ཡོད་པ་བྱས། ཞབས་ཕྱི་ཞུ་ཡས་དེ་འདོད་པ་དེ་ཡོད་པ་བྱས། ཨ་ནི་ཏིག་ཏིག་དེ་དམིགས་ཡུལ་དེ་ཚོ་རེད། ཨ་ནི་དེ་རིང་ཡང་དམིགས་བསལ་དབུ་མའི་ལམ་ཚོགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། དེ་རིང་མཛད་རིམ་གང་ཟག་དེ་བཟོས་བྱས། ཨ་ནི་ང་ཚོ་དེ་རིང་ངོ་སྤྲོད་གནང་ཡས་གོ་སྐབས་དེ་གནང་བ་བྱས། ད་ཚོ་ངས་ཐུགས་རྗེ་གནང་ཞུ་ཡས་ལགས།